དང་པོ་རི་པྲོ་ཌག་ཤན་སྐོར་ལ་སོགས་དང་པོ་འདི་དང་འབྲེལ་བ་ཡོད། དང་པོ་འདི་ལ་ད་མིན་འདི་ལ་ད་ཧེལ་ཐི་དང་ག་འདྲ་འགྲོ་ཞིག་སྐོར་རེད་འགྲོ་ད་ཨ་ནི་དེ་ལ་པྲོབ་ལེམ་སི་དང་སི་ཊེ་རེ་ཊི་ཇི་སི་ཡོད། ད་དང་པོ་དེ་ལ་རི་པྲོ་ཌག་ཊིབ་ཧེལ་ཐི་པྲོབ་ལེམ་སི་ག་ཡོད་ལབ་ན། ད་ད་ག་ལབ་རེད། སྔོན་མ་ད་དང་ཤོས་འགོ་བཙུགས་མཁན་འགྲོ་འདི་ཨིན་ཌི་ཡ་ཆགས་ཀྱི་ཡོད། ཕེ་མི་ལི་པི་ལེ་ནིང་འགྲོ་ཡོད། 1951་ལ་འགོ་བཙུགས་རེད། ད་མིན་སྤུ་གུ་དེ་གམ་དེ་གམ་སྤུ་གུ་གཉིས། ཕེ་མི་ལི་གཅིག་ལ་སྤུ་གུ་གཉིས་སྐོར་དུ་འགྲོ་ད་ད་དེ་འགྲོ་ཡོད་ར། ཕེ་མི་ལི་པི་ལེ་ནིང་ང་ཚོ་ལ་གོ་རེད་ཡོད། ཨ་ནི་ད་གོ་ཝར་མེན་ཊི་གིས་དེ་ཚོ་ལ་ག་རེ་ཨེག་ཤན་ལེན་ཡོད་ལབ་ན་ཡོད། གོ་ཝར་མེན་ཊི་གིས་ཨེ་འདྲ་འགྲོ་བཟོས་ཡོད་ད། ད་དེ་ཚོ་ལ་མིན་སི་ཊི་ཝི་དང་ཁྱབ་བརྡལ་བཏང་ཡ་འགྲོ་ད་རེ་ཌི་ཡོ་དེ་ཚོ་ལ་ཁྱབ་བརྡལ་བཏང་ཡ་ཡོད། དེ་ཨ་ནི་སེག་སི་ཨེ་ཌུ་ཀེ་ཤན་ལ་ནི་སློབ་གྲྭ་དང་དེ་ཚོ་ལ་གོ་ཝར་མེན་ཊི་གིས་བཤད་ཡ་ཡོད། ཨ་ནི་འོ་འདི་ལ་ད་ཨེམ་ནིའོ་སེན་ཊི་སིས་ལབ་ཡོད། ད་འོ་འདི་སྤུ་གུ་དེ་ཕོ་མོ་ཧ་གོ་ཡ་ཚོ་རེད། འོ་འདི་མེ་ཐོཌ་དེ་ཧ་གོ་ད། འོ་འདི་ཨིན་ཌི་ཡ་ལ་མིས་ཡུས་བྱས་ནས་ཡོད། ཨིན་ཌི་ཡ་ལ་བེན་བཏང་ག་ཡིན་ལབ་ན། ཨིན་ཌི་ཡ་ནི་ཚོ་བུ་དང་བུ་མོ་བུ་ཡག་ག་བརྩི་དོ། བུ་མོ་ལ་ཡག་པོ་བརྩི་ཡིན་ད། འོ་འདི་སེག་སི་ག་དེ་དེ་ག་རེ་མེལ་ཕི་མེལ་དེ་ཧ་གོ་ར། ཨ་ནི་ཁོང་ཚོས་སེ་བྱེད་དོ། འོ་འདི་བེན་བཏང་ལ་ཡོད། The population and explosion and birth control ལ་ཡོད། པོ་པུ་ལེ་ཤན་ཨེགས་པི་ལོ་ཤན་དེ་ག་འདྲ་ཆགས་ལབ་ན་ད་ཌེཐ་རེཊ་ཅིག་དང་ང་ཚོ་མི་ཤི་ཡས་ཀྱི་རེཊ་ཅིག་ཡོད་ར། འོ་འདི་རྦད་ཉུང་རུ་ཕྱིན། ཨ་ནི་བརཐ་རེཊ་དེ་རྦད་འཕར་ཡས་ཅིག་ཡོད། ད་མི་ཚང་མ་མིན་སི་བརཐ་ཀོན་ཊོལ་མ་བྱས་ནས་སྤུ་གུ་བཟོས་འདུག་པ་ར། ཨ་ནི་འོ་འདི་འཕར། ཨ་ནི་མི་ཤི་ཡས་དེ་ཉུང་རུ་ཕྱིན། ཨ་ནི་འོ་འདི་ཕྱིན་ན་ད་པྲོབ་ལེམ་མང་པོ་ཆགས་ར། ཁ་ལག་མ་བཏང་ཡ་འགྲོ་དང་། ཨ་ནི་ས་ཆ་ལ་མ་ཤོང་ཡ་འགྲོ་འདི་ཚོ་པྲོབ་ལེམ་འདི་ར། ཨ་ནི་འོ་འདི་ཡིན་ཙང་བརཐ་ཀོན་ཊོལ་ལབ་དེ་ཤར། ད་འོ་འདི་གོ་ཝར་མེན་ཊི་གིས་སི་ཊེབ་མང་པོ་ལེན་ཡོད་རེད། ཨ་ནི་འདི་ཚོ་ལ་ཨོ་ཝར་ཀམ་བྱེད་ཆེད་དུ། ད་པོ་པུ་ལེ་ཤན་ཨེགས་པི་ལོ་ཤན་མ་ཡོང་ཆེད་དུ་མེ་ཐོཌ་དེ་ཚོ་ག་ག་ཡོད་ལབ་ན། དང་པོ་དེ་ཀོན་ཊ་སེབ་ཊིབ་མེ་ཐོཌ་ཡོད་རེད། ཨ་ནི་མི་དེ་ཚོ་ལ་བསླབ་ཡ་མིན་དེ་ནི་ཕེ་མི་ལི་པི་ལེ་ནིང་བྱེད་དགོས་རེད། ཨ་ནི་ཨེ་འགྲོ་ཡོད། ཨ་ནི་བུ་དང་བུ་མོ་གི་ཆང་ས་རྒྱག་ལོ་ཡར་སྤར་ཡ་དེ། སྔོན་མ་ཡིན་ན་15་16་སྟོད་རྒྱག་ད་དེང་སང་ཡིན་ན་བུ་མོ་17་བུ་19་རེད། ཨ་ནི་ནང་མི་གཅིག་ལ་སྤུ་གུ་གཉིས་ལས་མང་ང་མེད་པ་འགྲོ་ཡོད། ད་བརཐ་ཀོན་ཊོལ་ལ་དང་པོ་ཡོད། ནེ་ཅུ་རལ་མེ་ཐོཌ་སི་འདི་ཡོད། ནེ་ཅུ་རལ་མེ་ཐོཌ་སི་ནང་ལོགས་ལ་པི་རི་ཡོ་ཌིག་ཨེབ་སི་ནེན་སི་ལབ་དེ་དང་པོ་ཆགས་པ་ཡོད། འོ་འདི་ལ་དང་པོ་དེ་ག་རེ་ལབ་ན། དེ་ང་ཚོ་པི་རི་ཡོཌ་ཡོད། ཧོམ་པི་རི་ཡོཌ་ལི་དང་འོ་འདི་ཉི་མ་10་པ་ནས་ཨ་ནི་ཏིས་མིན་སི་ང་ཚོ་འབྲེལ་བ་མ་བྱས་ཡོད་སེག་སི་འོ་འདི་མ་བྱས་ཏེ་འདི་གཉིས་ལ་བྱས་ན་ཡང་དེ་ཡང་100%་ཤུ་ཨར་མ་རེད། ད་ཡང་དེ་གཉིས་ལ་བྱས་ན་སྤུ་གུ་མ་བྱུང་ཡ་འགྲོ་ཡོད། ཨ་ནི་གཉིས་པ་དེ་ཝི་ཌྲོ་ཝལ་འགྲོ་ཡོད་རེད། ད་འདི་ཝི་ཌྲོ་ཝལ་ལབ་དེ་བུ་དང་བུ་མོ་འབྲེལ་བ་བྱས་དང་ཌུ་རིང་ཌི་སེག་སི་ཡོད། འོ་འདི་དེ་བུ་ག་ད་བུ་གི་སི་པམ་དེ་ཡོད། མིན་སི་ཝི་ཌྲོ་ཝལ་འགྲོ་ལ་དོ། མིན་སི་པམ་མ་ཐོན་ཉེ་ལ་ཨ་ནི་ཕྱི་ལོགས་བཏོན་ཕྱི་ལོགས་སྤྲད་བྱེད་ཡོད། འོ་འདི་རེད་ཡོད། འོ་འདི་ལ་ཡང་གེ་རན་ཊི་100%་ཤུ་ཨར་ཡོད་མ་རེད། ད་དེ་ཚོ་ཏིས་ནེ་ཅུ་རལ་མེ་ཐོཌ་དེ་དེ་ལ་ཅི་གང་སའིཌ་ཨི་ཕེག་ཊི་ཡོད་མ་རེད། འོ་འདི་དེ་བྱས་ན་ཡང་རྦད་ཤུ་ཨར་ཡོད་མ་རེད། སྤུ་གུ་ཆགས་ཀྱི་མ་རེད་ལབ་ནས་ཡོད། ད་དེ་འདྲ་བྱས་ན་ཡང་རྗེས་ལ་ཡང་བརྟག་དཔྱད་བྱས་སོ་སོ་འདུག་མི་འདུག་ཡོད། ཨ་ནི་དེ་ལེག་ཊེ་ཤ་ནལ་ཨ་མེ་ནོ་རི་ཡ་ལབ་དེ། ཨ་མ་ཡ་སྤུ་གུ་སྐྱེས་ཚར་ནས་སྤུ་གུ་ལ་འོ་མ་སྤྲད་དུས་ཚོད་ཞིག་ཏོ། ཨ་ནི་འོ་དེ་སེག་སི་བྱས་དང་འབྲེལ་བ་བྱས། ཨ་ནི་བེ་རི་ཡར་མེ་ཐོཌ་སི་ནང་ལོགས་ལ་ག་ག་སླེབས་པ་ལབ་ན། ཀོན་ཌོམ་སླེབས་པ་རེད། ཀོན་ཌོམ། ཀོན་ཌོམ་ད་ཚང་མ་མཁྱེན་གྱི་འདུག་ཀོན་ཌོམ་ནང་ལོགས་ལ་ད་ཀོན་ཌོམ་མིང་ཨེག་ཛམ་པལ་བཞག་ན་ནི་རོ་ལབ་ཡོད། ད་དེ་ཚོ་ཊི་ཝི་ནང་ལ་ཁྱབ་བསྒྲགས་ཡོད་བཏང་། གཞུང་ཁོ་རང་གི་ཊི་ཝི་དེ་ཚོ་ཁྱབ་བསྒྲགས་བཏང་རེད། ཨ་ནི་གོ་ཝར་མེན་ཊི་གི་ཕི་རི་སྤྲད་པ་དེ་ཚོ་ཡོད། ད་བུ་མོ་དེ་ལབ་ན་བྷའི་ཕྲན་དང་ས་ Cervical caps དེང་སང་བུ་མོ་ཅིག་ད་བུ་མོ་ཅིག་ཀོན་ཌོམ་འགྲོ་ཆོག་ཕྲུ་གུ་ཅིག་དེ་དག་འདི་ཁོ་རང་ནང་པར་ཡོད་ཚད་རེད་པ། ཕྲུ་གུ་ཅིག་ད་བུ་མོ་ཅིག་ཀོན་ཌོམ་ཚོ་པར་ཡོད་རེད་ཡ། འདི་ཚོ་མེན་རེད། ད་འདི་ཚོ་ལ། འདི་ཚོ་ལ་སའིཌ་ཨི་ཕེག་ཊི་འགྲོ་ཡོད་མ་རེད། ཨ་ནི་ཨིན་ཊྲ་ཡུ་ཊི་རིན་ཌི་ཝའི་སི་ལབ་འདི་ཅིག་ཡོད། འོ་འདི་བུ་མོ་རེད། ད་བུ་མོ་རེད། ཀོ་པར་ཊི་ལབ་ཡོད། CU འདི་ཀོ་པར་རེད། འདི་ཀོ་པར་ཊི། འདི་ག་ཅི་རེད་ལབ་ན་འདི་པར་ད། ཊི་ཤེབ་པའི་གི་ལྟོས། ཊི་ཤེབ་པའི་གི་འོ་འདི་ཀོ་པར་འདི་འདི་རེད། ག་རེ། བུ་མོ་འདི་འདི་ནང་ལོགས། བུ་མོ་གི་ནང་ལོགས་ལ་བསྡད་ཡོད་རེད་ཡ། འོ་འདི་ཡང་ད་སོ་ཧ་སི་ད་ཆོག་མ་རེད་ཡ། དེ་བེད་ཨེགས་པར་དེ་ཚོས་བཏང་རེད་ཡ། ཨ་ནི་འོ་འདི་ག་ཅི་རེད་ལབ་ན། འོ་འདི་ཀོ་པར་འདི་ཕྲུ་གུ་གི་སི་པམ་ཅིག་ད། འོ་འདི་ག་ཅི་སི་ཊེན་དེ་ཡ་ཤུགས་སྐྱོར་བཏང་རེད། ཨ་ནི་འོ་འདི་ཕྲུ་གུ་ཆགས་ཐུབ་མ། འོ་འདི་དུས་ཚོད་ད་མིན་སོ་སོ་པི་ལེ་ནིང་བྱས་ཡོད། ད་ང་དུས་ཚོད་ལོ་ད་ཟླ་བ་6་དང་ཟླ་བ་3་ཞིག་བཞག་ཡ་འགྲོ་ཡིན་ན་ནང་ལ་བཞག་ཨ་ནི་རྗེས་ལ་གལ་སྲིད་སྐྱོན་ཡོད་ན་ཡང་ཨེགས་པར་དེ་ཚོ་དང་འགྲོ་ཡང་། ཨ་ནི་ཀོན་ཊྲ་སེབ་ཊིབ་པིལ་སི་དང་པིལ་སི་ད་དེ། སྨན་ཟེར་ཡ་སྨན་བུ་མོ་ཚོ་ཡོད། དཔེ་བཞག་ན་ས་ཧེ་ལི་འགྲོ་འདུག་ད་འདི་ལ་ཡང་སྨན་སྣ་ཁ་སྣ་མང་པོ། 72 hours ནང་ལོགས་ཟ་ཡ་དེ་གཅིག་བྱས། ཨ་ནི་གཞན་པ་ཟླ་བ་1་གང་ཚང་ཟ་ཡ་སྦྱོར་སྨན། འོ་འདི་ཚོ་ལེན་པ་རེད་ཡ། ཨ་ནི་སར་ཇི་ཀལ་མེ་ཐོཌ་ལབ་ན་ད་ནང་ལོགས་སར་ཇི་རི་བྱེད་ཡ་བྱེད་ཡ། འདི་ནང་ལོགས་ལ་ཊུ་བེག་ཊོ་མི་དང་ཝ་སེག་ཊོ་མི་ལབ་པ་རེད་ཡ། ཊུ་བེག་ཊོ་མི་ལབ་ན་ཝ་སེག་ཊོ་མི་དང་ཝ་སེག་ཊོ་མི་ལབ་ཞིག་ད། འདི་མེལ་གི་དེ། མེལ་གི་ཅིག་མེལ་གི་ཅིག་ཝ་སི་ཌི་ཕ་རེན་སི་ལབ་ན་ཡ། ད་དེ་མཁལ་མ་ནས་ཕོ་ཅིག་དེ་ལས་ས་ཏར་གི་འགྲོ་སྟངས་མིན་པའིབ་འགྲོ་སྟངས། འོ་དེ་ཝ་སི་ཌི་ཕ་རེན་སི་ལབ་རེད། འོ་དེ་ཝ་སེག་ཊོ་མི་ལབ། ཝ་སི་ཌི་ཕ་རེན་སི་དེ་ཡང་མིན་ན་ཡ། ཨེ་འདྲ་ཞིག་ཡོད། སྐུད་པ་འགྲོ་ཅིག་བསྡམས་བྱས། That means དེ་ལྟར། For certain months དང་པི་རི་ཡོཌ་བྱེད་དུ་རེད། That means དེ་བསྡམས་བྱས་ན་འདི་ནས་སི་པམ་པ་སི་བྱེད་མ་ར། ཨ་ནི་འོ་འདི་ད་དེར་ད་ཞེ་དྲག་ཡོད་མ་རེད། གལ་སྲིད་འདི་གཏུབ་བྱས་ན་འདི་རྗེས་ལ་ཕྲུ་གུ་ར་ཆགས་ཀྱི་མ་རེད། གལ་སྲིད་ད་ལོ་མི་གཅིག་གཏུབ་ཡིན་ན་འདི་ནས་ཕྲུ་གུ་ར་ཆགས་ཡ་ཅན་སི་ཡོད་མ་རེད། གང་ཡིན་ལབ་ན་སི་པམ་འདི་ནས་པ་སི་བྱེད་ཐུབ་མ་ར། འོ་འདི་དེ་ལ་གཉིས་ཡོད་རེད། ཡང་ན་ཊའིཊ་ཨབ་ཕྱིན་བྱས་རེད། བསྡམས་བྱས་རེད། ཨ་ནི་གཅིག་འདི་གཏུབ་བྱས་རེད། བྱ་རྒྱུ་གཏུབ་བྱས། འདི་ལ་ཊུ་བེག་ཊོ་མི་ལབ་དེ། ཕེ་ལོ་པི་ཡན་ཊུབ་དང་བུ་མོ་ཕེ་ལོ་པི་ཡན་ཊུབ། ཕེ་ལོ་པི་ཡན་ཊུབ་འདི་ས་ཊུབ་དེ་བསྡམས་བྱས་རེད། ཡང་མིན་ན་གཏུབ་བྱས་རེད། དེ་གཅིག་པ་གཅིག་སང་ཡིན་བྱས། བུ་མོ་དེ་ག་ཤེད་ད་སུས་བྱིན་ན་ཆོག་གི་རེད། ད་ཁྱོ་ག་ཧས་བེན་ཌ་ཝའིཕ་གཅིག་གིས་ཊུ་བེག་ཊོ་མི་བྱེད་དགོས་ན་ཨ་ནི་བུ་དེ་བྱེད་དགོས་མ་རེད། ཨ་ནི་འདི་ནང་ལོགས་ལ་ sexually transmitted diseases ཡོད་ར། ཨ་ནི་འོ་འདི་ནང་ལོགས་ལ་དེ་ད་ང་ཚོ་འབྲེལ་བ་བྱེད་ཡ་སེགས། འོ་འདི་ཌི་ཟིས་ཊེན་སི་མིཊ་བྱེད་ཡ་གི་ཌི་ཟིས་ཁ་ཤས་ཡོད་རེད། ཨ་ནི་འོ་འདི་ནང་ལོགས་ད་ཁྱོད་ཚོ་ཧ་གོ་རེད་ད་མང་ཆེ། དེ་ཚོ་ད་HIV་དང་དེ་ཚོ། འདི་ཚོ་ང་ཚོ་འདི་སྤྱི་ཚོགས་ནང་ཡང་ཇོག་ཚོགས་ལ་གཅིག་ཏུ་ཕལ་ཆེར་HIV་ཡོད་ཧ་གོ་ལ་ན་ཕར་ཚུར་ཕར་ས་ཕར་ལས་དེ་འཕྲོད་རེད་རོ། ད་དེ་ཚོ་ཆེའུ་མ་དེ་ཚོ་ད་ཞེ་ཞེ་མ། That means possible ག་དུས་རེད་ལབ་ན་sexually འབྲེལ་བ་བྱེད་ར་ physically འོ་དེ་དེ་ཆགས་ཡོད་ད། འོ་དེ་དང་པོ་དེ་HIV་དེ་ཚོ་ཆགས་པར་ཡོད། ཨ་ནི་ཡང་དེ་ནད་མང་པོ་འདུག་དེ་ལ་མིང་མང་པོ་ཡོད། Like ད་gonorrhea འགྲོ་དང་ syphilis དང་ཨ་ནི་ genital herpes འདི་ཚོ་ཡོད་ར། ཨ་ནི་ hepatitis B དང་དེ་ཚོ་མང་པོ་ཡོད། དེ་ཚང་མ་མེན་དེ་བླཌ་ད་ག་འདྲས་ཆགས་པ་ལབ་ན་ད། ད་འབྲེལ་བ་བཞག་སྟེ་ཆགས་པ་རེད་ད་ཡ། ཨ་ནི་དེ་ལ་མ་ཡོང་ཡ་གི་པི་རི་ཝེན་ཤན་ག་ཡོད་ལབ་ན་ཡ། ད་ sexually transmitted disease ད་སུས་ན་ཡོང་གི་ར། ད་འབྲེལ་བ་བཞག་དུས་ཨ་ནི་འོ་དེ་མ་ཡོང་ཡ་ཆེད་དུ་དང་པོ་དེ་ག་རེ། Sex with unknown person ཡ། འོ་འདི་བྱས་ཡོད་མ་རེད་ད། མི་ངོ་མ་ཤེས་རྒྱུ་མཉམ་དུ་སེག་སི་བྱས་ད། འོ་འདི་ལ་ག་རེ་ཡང་པར་སན་མང་པོ་རེད་ད། དེ་ཌི་ཟིས་གི་ད་ཡིན་ན་མི་ཁྱོད་ཧ་གོ་མ་ར། ཨ་ཅེ་དེ་ཡག་པོ་ངོ་ཤེས་ངོ་མ་ར། འོ་འདི་མཉམ་དུ་བྱས། ཨ་ནི་ ད་འོ་འདི་ལ་ཡག་ཤོས་ཐབས་ཤེས་ཡག་ཤོས་ག་རེ་ལབ་ན། ད་ངོ་ཤེས་མེད་ན་རེད། ངོ་ཤེས་ཀྱི་ཡོད་ན་རེད། ཐབས་ཤེས་ཡག་ཤོས་འདི་ག་རེ། Use condom འདི་རེད། ཨ་ནི་འོ་འདི་ཀོན་ཌོམ་ཡུ་སི་བྱས་ན་ཨ་ནི་འདི་གས་མ་ཡང་ཀོན་ཌོམ་བརྟག་དཔྱད་བྱེད་དགོས་དེ་རེད་འདུག་རེད་མི་འདུག་ཡོ། འཇམ་ནས་རེ་བ་འགྲོ་ཡིན་ན་ཚར། ཨ་ནི་གལ་སྲིད་ཁྱོད་གལ་སྲིད་ཡོ་འབྲེལ་བ་ཕྱིར་ད་སེག་སི་ཕྱིར་ཡོ། ཨ་ནི་ཁྱོད་ད་མིན་ཁྱོད་རང་དོགས་པ་ཡོད་ད་ཡོ། ཨ་ནི་འོ་འདི་དུས་ག་ཡོད་ཁ་ཆུག་ལས་ནས་ཤར་སྐྱོ་ར་ཌོག་ཊར་འགྲམ་འགྲོ་རེད། ད་པད་ཁོ་ར་སྔ་བོ་ཡོད་འགྲོ་བར་ད་ཡང་རྗེས་ལེ་ཊི་ཆགས་ན་ཡོད་མ་ད་ཡང་ལེ་ཊི་ཆགས་ན་ནི་ཡོད་ཚེ་རེད། ད་མིན་ནད་པ་དེ་ན་ཡིན་ན་ཡོད་ད་སྨན་འགྲོ་ཆི་ཅིག་ཆི་ཨ་ནི་དེ་ལ་དེ་མྱུར་བཏང་ཡོད་ར། འོ་འདི་བྱས་ལྷག་མ་རེད། རྗེས་ལ་འགྱོད་པ་མ་ཞིག་ཀྱང་འོ་འདི་ཁ་ཡ་རེད། སོ་སོ་དོགས་པ་འགྲོ་འདུག་སིམ་ཊམ་སི་འགྲོ་ལི་ཡོད་ན་ནད་པ་དེ་ཤར་རྒྱག་ཌོག་ཊར་འགྲམ་འགྲོ། ཨ་ནི་ཀི་ལེར་ཆགས་ས། ཨ་ནི་འདི་ཨིན་ཕར་ཊི་ལི་ཊི་ལབ་ཤི་ད། ད་འདི་འདི་རེད། མང་ཆེ་བུ་དང་བུ་མོ་ལ་ཁ་ཤས་བུ་སྐྱེ་མི་སྐྱེ་ཆགས་ད། ཁ་ཤས་སི་པརམ་ཝིག་ནེ་སི་ད། ཨ་ནི་ཁ་ཤས་ཨེག་ཕོརམ་མ་བྱས་འགྲོ་ད་མང་ད། འོ་འདི་ནང་ལ་ཆགས་རེད་ཡ། ཨ་ནི་དང་པོ་དེ་ལ་ཨིན་ཝི་ཊྲོ་ཕར་ཊི་ལའི་ཟེ་ཤན་ཟེར་བ་རེད། ཨིན་ཝི་ཊྲོ་ཕར་ཊི་ལའི་ཟེ་ཤན་ལ་འདི། བུ་མོ་གི་ཨེག་དང་བུ་གི་སི་པརམ་འདི་ལེན། ཕྱི་ལོགས་ལ་ཁོ་གཉིས་ག་རེ། མིག་སི་ཕྱིར་ད་སི་པརམ་འདི་བཅུག་ར། ཨ་ནི་ཁོ་གཉིས་ལེ་བོ་ར་ཊོ་རི་ནང་ལོགས་ལ་དེ་བཞག་ཨ་ནི་ཛའི་གོ་ཊི་ཕོརམ་བྱས། ཨ་ནི་འོ་འདི་ཤར་རྒྱག་རྗེས་ལ་ཨ་ནི་བུ་མོ་ཕྲུ་གུ་ནང་ལ་བསྡད་ཡོད་ཡོད། ཨ་ནི་འདི་ནང་ལོགས་ཡང་གཉིས་སུ་ཡོད་དེ། ཛིཕ་ལབ་ཡ་དང་། ZIFT ཛིཕ་ལབ། Zygote Intrafallopian Transfer ལབ་ཡ་དང་། ཨ་ནི་ཨིན་ཊྲ་ཡུ་ཊེ་རིན་ཊི་ཊྲན་སི་ཕར། ཨ་ནི་གེ་མེ་ཊི་ཨིན་ཊྲ་ཕེ་ལོ་པི་ཡན་ཊིའུབ་ཊྲན་སི་ཕར་འདི་ཚང་མ་ད་འདྲ་འདྲ་རེད། ད་འདི་ནང་ལོགས་ལ་ད་Zygote Intrafallopian Transfer ལབ་ཡ་ད། འོ་འདི་འདི་རེད་ད། བྷ་ལ་སི་ཊོ་མ་སི་ཆགས་ཡོད་ད་ཨེམ་བྷི་རི་ཡོ་ནང་ད། ཨེམ་བྷི་རི་ཡོ་མ་ཆགས་སྔོན་ལ་དུས་ཚོད་བརྗོད་ར། འོ་འདི་རེད་ཡོ། འོ་འདི་ད་ཛའི་གོ་ཊི་ནང་ལ་བླུགས་རེད་ཡོ། ཨོ་གོ་ན་གོ་ན་གོ་ན། ཛའི་གོ་ཊི་ལ་དེ་ཕེ་ལོ་པི་ཡན་ཊིའུབ་ནང་ལ་བླུགས། ཨ་ནི་ཨེག་བྷ་ལ་སི་ཊོ་མ་སི་དེ་ཚར་ཚར་ནས་རྗེས་ལ་བྱོན་རྒྱུ་དེ་ལ། ཨ་ནི་འདི་ལས་སེམས་སུ་ཁ་ར། Intrauterine Transfer ལས། ཨ་ནི་འདི་ནེག་སི་ཊི་དེ་གིཕ་རེད་ཤག་ར། Gamete Intrafallopian Transfer ལབ་ཤག་ད། འོ་འདི་ག་ཅི་རེད་ལབ་ན། ད་འདི་འདི་རེད། བུ་མོ་ཨེག་ཕོརམ་བྱས་མེད་རྒྱུ་ཞིག་ད། འོ་འདི་དེ་གཞན་པ་དེ་ཨེག་ལེན་ནས་ནི་ཕ་ཆོས་བུ་མོ་དེ་ལོས་དེ་རེད། ཨ་ནི་ནེག་སི་ཊི་དེ་ Intracytoplasmic Sperm Injection ལབ་འདི། ཨ་ནི་ག་རེ། བུ་གཞན་བུ་དེ་བུ་ཁྱོ་ག་དེ་སི་པརམ་ག་དེ་ནད་པ་དེ་བྱས། སི་པརམ་བཞག་པ་བྱས། ཨ་ནི་འོ་དེ་དུས་བུ་མོ་དེ་ཨེག་དེ་ཕྱི་ལོགས་བཏོན། ཨ་ནི་བུ་གཞན་པ་གཅིག་ག་དེ་སི་པརམ་ལེན་ར། ཨ་ནི་དེ་ནང་ལ་སི་པརམ་བཅོས། ཨ་ནི་ཨར་ཊི་ཕི་ཤལ་ཨིན་སེ་མི་ནེ་ཤན་ནང་ལོགས་ལ། དེ་ཡོད་རེད་ག་རེ། ད་བུ་མོ་དེ་དང་པོ་བྱས། ད་བུ་གཞན་པ་སི་པརམ་ཌོ་ནར་བརྗོད་ར། སི་པརམ་ཌོ་ནར་དེ་ག་དེ་སི་པརམ་ལེན་ཤར་རྒྱག་ཐུ་རུ་ཝ་ཇའི་ན་བླུགས་རེད་ཡོ། ཡང་མིན་ན་ཡུ་ཊེ་ར་སི་ནང་ལ་བླུགས་རེད། འོ་འདི་རེད། ཨ་ནི་ད་དེང་སང་ཡོད་ད་ཡིན་ན་འགྲོ། ཕྱི་གི་དེ་ཚོ་ལ་ད་འཇོག་ཞུ་གི་སྒྲུབ་ཤོག་ར། དེ་མིན་རྗེས་ལ་པཱ་ལགས་ཚད་ཁར་འགྲོ་དུས་ཡོ། སི་པརམ་གི་ནམ་བར་བྲིས་ཤག་ར། སི་པརམ་ཌོ་ནར་ལ་ཡོ། ཨ་ནི་པཱ་ལགས་ནམ་བར་བྲིས་ཤག་ངའི་པཱ་ལགས་ནམ་བར་750རེད་ཤག་འགྲོ་ཡོ། ཨ་ནི་འགྲོ་མང་པོ་དེ་སང་ཨ་ནི་ད་ག་རང་རེད་ཡོ། སོང་ར་ནི། ཇོ་ཡོ།